སྡུག་ལུས། ཆུའི་ནང་དུ་དྲི་མ་ཤར་བ་ལྟར་ཤིན་ཏུ་གྲང་། ཡན་ལག་ཚང་ཞིང་ཁམས་ཀྱིས་དག་གཞུག་ལྟ་བུ་མི་ནུས་པ་དེ་འདྲ། འབྱུང་བར་གསུངས་པ་དཔེར་གྱི་ཐབས་དང་མི་ལྡན་པ་ལ་བར་དོར་འོངས་ཀྱི་རླུང་སེམས། ཐབས་མཁས་མཆོག་གིས་སོན་ན་འོད་གསལ་ཉིད་ཀྱི་མཐར་ཕུང་མྱོང་བ་འདི་གོ་ས་ལོགས་སུ་ཞིག་སྒྱུ་མའི་སྐུར་ལྡང་ཚུལ་དང་རྣམ་པ་ཤིན་ཏུ་འདྲ། དཔེ་དེ་ཉིད་གསལ་བར་མདོ་སྡེ་ལས་གསུངས་ཞེས་པ་ཡིན། དེ་ཡི་མཚོན་གྱིས་སྒྱུ་མའི་སྐུ་གསལ་བར་བསྟན་ཞེས་པ་མིན། རྒྱུད་སྡེ་འོག་མར་འཇའ་ཚོན་ལྟ་བུའི་ལྷ་སྐུ་སྒྲུབ་པ་བཤད་ཀྱང་སྒྲུབ་གཞི་ཕུང་པོ་ཕྲ་རགས་གནས་ཚུལ། ཟུར་ཙམ་ཡང་མེད། བླ་མེད་ཀྱི་བསྐྱེད་རིམ་སྐབས་སུ་ཕུང་པོ་ཕྲ་རགས་གནས། དེ་ལས་ལྟ་བུའི་ལྷ་སྐུར་ལྡང་བ་བཤད་ཀྱང་གཉིས་ཀ་མོས་ངོ་ཙམ་ཡིན། འཕོ་བ་དང་གྲོལ་འཇུག་གི་གདམས་པ་འགའ་ཞིག་ཕུང་པོ་ཕྲ་རགས་བཤད་དེ། ཕྲ་བ་དེ་ཉིད་ལྟ་བུ་རྡོ་རྗེ་འཆང་གི་སྐུར་སྒོམ་པར་བཤད་པས། དེ་ནས་ཕྲ་རགས་གནས་པ་ངེས་གནས་ཡིན་ཀྱང་ལྷ་སྐུར་ལྡང་བ་མོས་ངོ་ཙམ་ཡིན་པས་དེ་ཡང་སྐབས་འདིའི་སྒྱུ་མའི་སྐུ་སྒྲུབ་ལུགས་ཤིན་ཏུ་མི་འདྲ་བར་གསུངས། ཕྲ་རགས་འབྱེད་ལུགས་ཀྱང་འཕོ་བ་དང་གྲོལ་འཇུག་གི་སྐབས་སྙིང་ག་ནས་རྣམ་ཤེས་འདོན་པའི་བཀའ་ཡང་ཡང་བྱས་ཏེ་ལོགས་སུ་འབྱེད་པ་ཡིན། དེར་ལྟ་བུ་སྟོང་པ་བཞིའི་ལྟ་བུའི་འཆར་ཚུལ་སོགས་འོང་དོན་མེད། འདིར་ས་ཆ་ལ་ཐིམ་པ་བཞིའི་འཆི་རིམ་ཇི་ལྟ་བ་བཞིན་འདུས། འོད་གསལ་གྱི་མཐར་ཕུང་པོ་རགས་པ་ལས་ལོགས་སུ་འབྱེད་པ་ཡིན། སྔ་མ་ལས་སྟོབས་ཤིན་ཏུ་ཆེ་བའི་ཟབ་གནད་དང་བཅས་པ་ཡིན། གནད་འདི་དག་ལེགས་པར་གོ་ན་རྫོགས་ཆེན་ན། ཕུང་པོ་འོད་དཀར་ལྟ་བུར་གྲོལ་བའི་ཟབ་ཁྱད་ཀྱི་ཁ་ཕོ་འབྲུག་ལྟར་སྒྲོག་པ་ནི་བཤད་མི་དགོས། ཆུ་ཤིང་གི་ཉོན་མོངས་བཞིན་དུ་ཞི་བར་འགྱུར། སྣང་བཞིའི་ལམ་གྱིས་ལྟ་བུའི་མཐར་གཏུགས་པ་ཆོས་ཉིད་ཟབ་པའི་སྣང་བའི། སྙིང་གའི་ལྟ་བུའི་ཨ་ཡིག་ལས་འོད་ལྔ། འོད་ཀྱི་ལམ་ལས་ཐིག་ལེ་དང་ཨ་ཧྲ་སོགས་གྲངས་མེད་ལྟ་བུའི་འཁྲིགས། ནང་ཐམས་ཅད་གང་སྟེ་ལུས་འོད་ཁུང་དུ་ཆུམ་ཆུམ། དེ་རྣམས་བ་སྤུའི་ཁུང་བུ་ནས་ཕྱིར་ཐོན་འཇིག་རྟེན་ཀུན་ཏུ་ཁྱབ། སྣང་སྲིད་ཐམས་ཅད་འོད་ཁུང་དུ་ཆུམ་ཆུམ། དེའི་ཚེ་རང་གི་ལུས་ཀྱང་འོད་དུ་མི་ཚོར་བར་སྐྱིལ་ཀྲུང་མཉམ་བཞག་ཏུ་ཕྱག་རྒྱ། ང་འོད་ལུས་ལྟ་བུའི་སྒྱུ་མ་ཙམ་ཞིག་ཏུ་འཆར། ཤ་པགས་རུས་གསུམ་གྱི་སྙིགས་མ་སྐྲ་དང་སོ་སྲིན་ལྟ་བུ་གང་ཤུལ་དུ་ལུས་ཏེ་ཕུང་པོ་རགས་པ་འོད་དཀར། དེ་ནས་ལྟ་བུ་གྲོལ་བ་ཡོད་པའི་དུས་ན་ཕྱིའི་ལྟ་བུ་འབྱུང་བ་བཞི་ནང་གི་འབྱུང་བ་བཞི་ལ་ཐིམ། ཕྱིའི་འབྱུང་བ་གསལ་ནང་གི་འབྱུང་བཞི་ཕྱིའི་འབྱུང་བཞི་ལ་ཐིམ། ནང་གི་འབྱུང་བ་གསལ་ཀུན་གཞི་ཕྲ་མོ་ཤེས་སྒྲིབ་དར་གྱི་ཡུ་བ་ཙམ་དེ་ཡང་ལྟ་བུ་གསལ་བས། གསང་བ་སེམས་ཀྱི་རྟོག་ཚོགས་ལྟ་བུ་གསལ། དྭངས་མ་འོད་དཀར་སོང་བའི་ལྷུན་གྲུབ་རིན་པོ་ཆེའི་འོད་ན། འོད་སྣང་གི་མར་མེ་བཞིན་རིག་པ་ཆོས་སྐུར་སངས་རྒྱས་ཏེ་འཆར། གཞོན་ནུ་དབང་བསྐུར་འགྲུབ་པ་ཡིན་ཞེས་ཟེར། འདི་ལྟ་བུའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་དང་དེ་སྒྲུབ་པའི་ལམ་ངོ་མཚར་བའི་གནས། མདོ་ལུགས་ལྟར་འཁོར་བའི་རྩ་བ་བདེན་འཛིན་གྱི་མ་རིག་པ་ངོས་འཛིན་ཚུལ། དེའི་ཞེན་ཡུལ་དྲི་མ་མེད་པའི་རིགས་པས་བཀག་སྟེ་སྟོང་ཉིད་གཏན་ལ་འབེབས་ཚུལ། གཏན་ལ་ཕབ་རྗེས་ཐབས་ཁྱད་པར་ཅན་དང་ཡ་མ་བྲལ་བར་བསྒོམ་པའི་སྦྱོར་མཐོང་སྒོམ་པའི་ལམ་རྣམས་རིམ་པར་འགྲུབ་ཚུལ། དེའི་གོ་རིམ་བཞིན་སྒྲིབ་གཉིས་རགས་པ་ནས་རིམ་གྱིས་སྤོང་བའི་གཏམ་ཕྱོགས་ཙམ་ཡང་མེད། ཐེག་པའི་སྐྱེ་བརྒྱུད་དུ་སྒྲོག་ཅིང་སྔགས་ལུགས་སུ་ལྟ་བུ་འཇོག་བྱེད། ལྷའི་རྣལ་འབྱོར་ཙམ་མ་གཏོགས་སྦྱང་གཞི་སྦྱོང་བྱེད་སྦྱར་བའི་སྐུ་གསུམ་ལམ་ཁྱེར་གྱི་རྣམ་དབྱེ་ཅི་ཡང་མེད། ཐུན་མོང་མ་ཡིན་པ་རླུང་གི་འཁོར་རྩ་བྱེད་ལུགས། སྲོག་རྩོལ་གྱི་རྣལ་འབྱོར་ལ་བརྟེན་ནས་རླུང་དབུ་མར་ཞུགས་ནས་ཐིམ་གསུམ་བྱེད་ཚུལ། བདེན་པ་མེད་ཀྱི་རྫོགས་རིམ་ཆ་ཚང་། འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་འགྲུབ་ཚུལ། རྒྱུ་འབྲས་མགོ་མཚུངས་པའི་སྒྲུབ་བྱེད་གོ་རིམ་མཐར་ཆགས་སུ་འགྲོ་ལུགས། འོལ་སྤྱི་དང་ཕྱོགས་འགྲོ་ཙམ་ཡང་མེད་པར། ད་དེ་ནས་སྙིང་གའི་ཨ་ཡིག་ལས་འོད་དང་ཐིག་ལེ་སྤྲོས་པས་ལུས་དང་སྣོད་བཅུད་ཐམས་ཅད་འོད་ཕུང་ཆུམ་ཆུམ་ཤིག་ཤིག་བྱས་པ་ཙམ་གྱིས་ཆོག་པ། མཐོང་སྒོམ་གྱི་སྤང་གཞི་དང་བྱ་རགས་པ་སྤང་རྒྱུའི་ལྟ་བུ་སྒྲོས་མེད་ཤེས་སྒྲིབ་དང་། དེ་ཤེས་སྒྲིབ་དར་ཡུག་ཙམ་དེ་ལྟ་བུའི་སེལ་བ་སྐད་བྱེད་པ། སངས་རྒྱས་པ་ན་བར་སྣང་གི་མར་མེ་འོད་གོར་རེ་འཁྱིལ་ནས་བཞུགས་ཡོད་བྱ་བ། གསུང་རབ་ཀྱི་བརྡ་ལྟ་བུ་རགས་པ་ཙམ་ཡང་མ་ཆགས་པའི་སྒམ་པོའི་ཤེས་པ་ཆུང་ངུ་སངས་རྒྱས་ངོ་སྤྲོད་པ་ལྟར། རས་བྲིས་ཀྱི་སྐུ་བརྙན་འོད་གོར་ཅན་རྣམས་ཤེལ་སྒོའི་ནང་དུ་བཞུགས་པའི་གསེར་སྐུ་དང་། དབུ་ལ་གནས་པ་ཞིག་མ་གཏོགས་སྤོང་བ་དང་རྟོགས་པའི་ཡོན་ཏན་གྱི་རྣམ་པ་དེ་དག་ལམ་གང་གི་ལོག་རྗེས་སུ་འོང་ཚུལ་ཆ་ཙམ་ཡང་མ་ཤེས་པས། དེ་ནས་ད་གི་ཧོལ་ཆེད་དུ་སྣང་བའི་ཆ། ད་འབྱུང་བའི་ཐིམ་ཚུལ་དེ་ཡང་མི་འཐད། འབྱུང་བ་རིམ་གྱིས་ཐིམ་ཤེས་པ་འབྱུང་བ་དེ་དང་དེའི་བྱ་བ་བྱེད་པའི་ནུས་པ་ཉམས་པ་དང་། འབྱུང་བཞིའི་རླུང་ཐིམ་པ་ལ་བྱེད། ད་འདོད་ནུས་ཀྱི་ཆ་ཙམ་མ་གཏོགས་ས་ཆུ་ལ་ཐིམ་པ་སོགས་ཟེར་ལུགས། ནང་པ་སངས་རྒྱས་པ་ཐམས་ཅད་མཐུན། རྒྱང་འཕེན་པ་རྣམས་འཆི་བའི་ཚེ་ནང་གི་འབྱུང་བཞི་ཕྱིའི་འབྱུང་བཞི་ལ་ཐིམ། རྣམ་པར་ཤེས་པ་ནམ་མཁའ་ལ་ཐིམ་སྟེ་རྒྱུན་ཆད་པའི་སྐྱེ་བ་ཕྱི་མ་མེད་ཅེས་ད་གི་ཟེར་བ་ཡིན། འདིར་དེའི་ལུགས་ངན་དེ་ཉིད་གཞིར་བྱས་པའི་སྟེང་དུ་ཕྱིའི་འབྱུང་བ་བཞི་ནང་གི་འབྱུང་བ་བཞི་ལ་ཐིམ་ཞེས་ད་གི་ཕྱིའི་གང་ཡང་མིན་པ་ཞིག་ད་གི་ཅིག་ཕྱི་ནང་གི་འབྱུང་བ་གཉིས་ཕན་ཚུན་རིམ་ཅན་དུ་ཐིམ་པ་ཡིན་ནོ། སྔ་མ་ད་གི་ཐིམ། ད་དེ་ནས་ད་གི་ཚ་བའི། ད་དེ་ནས་རྗེས་སུ་གཅིག་ཤོས་ཚུར་ཐིམ་སའི་གཞི་མ་གྲུབ་ཅིང་མཉམ་དུ་ད་གི་ཐིམ་པ་ཡིན་ན་མར་མེ་གཉིས་ལྷན་དུ་ད་གི་ཤི་བ་གཉིས་ཀ་དུས་མཉམ་དུ་ད་གི་འགག་སོང་བ་ཡིན་གྱི་གཅིག་གཅིག་ལ་ཐིམ་པའི་དོན་མེད་དོ། ད་དེར་མ་ཟད་ཕྱིའི་འབྱུང་བ་བཞི་ཞེས་པ་གང་ཟག་དེའི་རྒྱུད་ཀྱི་མ་བསྡུས་པའི་འབྱུང་བ་ལ་བྱེད་ན་ཚུར་ཐིམ་དགོས་དོན་མེད་ཅིང་། གལ་ཏེ་དགོས་ན་ཐོག་མ་མེད་པ་ནས་འཇིག་རྟེན་ཐམས་ཅད་སྟོང་པར་འགྱུར། ད་འཕགས་ཡུལ་གྱི་གྲུབ་ཆེན་ཀུ་ལི་མ་ཁོང་རང་མཁའ་སྤྱོད་དུ་ད་གི་ཕེབས་ཟེར་བ་རྣམས་ནི་རལ་པའི་ཐོར་ཅོག་བཅིངས་ཏེ་དཔལ་ཧེ་རུ་ཀའི་ད་གི་རྣམ་པའི་མཁའ་འགྲོའི་གནས་སུ་ཕེབས་ཟེར་བ། ད་གི་སྐྲ་དང་སོ་སེན་རྣམས་ཕྱིས་ཏེ་ཕེབས་པའི་ལོ་རྒྱུས་མེད་ལ། སྒྱུ་ལུས་མངོན་དུ་བྱས་པའི་ཚེ་དེར་ད་གི་འགྱུར་རྒྱུའི་ལུས་ནི་ཕྲ་བ་གཉུག་མའི་ལུས་ཡིན་པས། དེའི་ཚེ་འགའ་ཞིག་ཕུང་པོ་དང་རགས་པ་དང་འབྲེལ་བ་ཆད་ནས་འགྲོ་བ་ཡང་ཡོད། འགའ་ཞིག་གཞན་དོན་དུ་ཕུང་པོ་མྱོང་བ་དེ་ལ་འཇུག་པ་ཡོད་ཅིང་། དེའི་ཚེ་ལུས་རགས་པ་དེ་སྒྱུ་ལུས་ཀྱི་གནས་ཁང་ལྟ་བུར་སོང་བ་ཡིན། སྒྱུ་ལུས་དངོས་སུ་གྱུར་པ་མིན། ལུས་རགས་པ་དོར་བའི་ཚེ་ཡང་ཡོངས་རྫོགས་དོར་བ་ཡིན། ཕྱེད་མ་དོར་བའི་དེ་ནས་ཡ་མ་ཟུང་དེ་འདྲ་ཞིག་དོན་མེད་དེ། ལུས་ཤིང་འོད་དཀར་ལྟ་བུར་གྲོལ་ཐུབ་ན། སྐྲ་དང་ལྟ་བུའི་སོ་སེན་ཡང་འོད་དཀར་གྲོལ་མི་ཐུབ་པའི་རྒྱུ་མཚན་ཅི་ཡང་མེད་དོ། དེས་ན་སྤྱོད་བསྡུས་ལས། ས་མཐུག་གྱུར་པའི་རབ་ཏུ་རིང་ཉིད་འགྱུར། མ་སྨིན་བྱིས་པའི་ལུས་རྣམས་ཀྱི། ན་སྐྱེ་འདི་རླུང་ནི་སླར་ཡང་འཇུག་པར་འགྱུར། སྨིན་པར་གྱུར་ན་རླུང་འདི་ཉིད། ད་འཇིག་རྟེན། ད་དེ་ནས་འཆི་བ་གཞན་དུ་ད་ཡང་ཉེ་འགྲོ་ཞེས་དང་། འགའ་ཞིག་ཡང་གཉིད་ལོག་པའི་ཚེ་ཡང་རླུང་གི་རང་བཞིན་རྨི་ལམ་གྱི་མཐུས། ད་དེ་ཕུང་པོ་རགས་པ་ལས་ཐོན་ནས་ལྷ་ཡུལ་སོགས་སུ་འདོད་ཡོན་ལ་སྤྱད་ཅིང་སྔར་གྱི་ལུས་དེ་རང་ནས་འཕེན་པ་མ་ཟད་ཕྱིར་ལྟ་བུ་ཞིག་ཆོག་པ། འཕེན་པ་ཟད་ན་ལུས་ཕྲ་རགས་གཉིས་འབྲེལ་ཆད་པའི་ཤིན་ཏུ་ཡུལ་ལྟ་བུར་གྱུར་པ་འདི། སྒྱུ་ལུས་ཕུང་པོ་རགས་པ་ལས་ལོགས་སུ་འབྱེད་ཚུལ་དང་རྣམ་པ་ཤིན་ཏུ་མཐུན་པའི་དབང་གིས། སྒྱུ་ལུས་མཚོན་བྱེད་དཔེ་12་གསུངས་པའི་ནང་ནས་རྨི་ལམ་གྱི་དཔེ་འདི་གོ་བ་སྟེར་ཤིན་ཆེ་བར་གསུངས་ཏེ། དཔལ་ལྡན་འདུས་པའི་དགོངས་པ་རྨ་མེད་པ། སྒྱུ་ལུས་སྒྲུབ་པའི་མན་ངག་གི་གནད་ལ་བས་ཀྱང་ཐོས་མ་མྱོང་བ་ལ་འོད་དཀར་གྲོལ་ལོ་ཞེས་གྲགས་པ་ལྟ་བུ་ཆེས་ཆེ་ན། ད་དེ་ནས་ཕལ་ཆེར་གྲུབ་མཐའི་ཕྱོགས་ལྷུང་གི་བསླད་པའི་སྲོལ་རྒྱུན་དུ་སྣང་། ད་སངས་རྒྱས་པའི་ཡིག་འཇོག་མང་བར། ད་ལྟ་བུའི་ཁྲིད་ཡིག་རིག་འཛིན་ཞལ་ལུང་གི་བསྐྱེད་རྫོགས་ཟབ་མོ་ཉམས་སུ་བླངས། ད་དེ་ནས་600་གྲུབ་ཆེན་ལོ་དང་དཀོན་མཆོག་ཕུང་པོ་དཀར་ལྟ་བུ། ད་གྲོལ་ལོ་ཞེས་ཡང་ཡང་བྲིས་གནང་ན། 600་པ་ལྟ་བུའི་ཕ་བོང་ཁ་ནས་ཤི་བའི་རོ། གསང་ཐུབ་ཀྱི་རྒད་པོ་ཞིག་ལ་ཁུར་བཅུག་སྟེ། ལྷ་སའི་གོང་གི་རགས་བརྒྱབ་ནས་སོང་ལ་ལྟ་བུའི་བསྒྱུར་ཚུལ། རྒད་པོ་དེ་ཉིད་ཀྱིས་ཉི་མ་དང་དཀོན་མཆོག་ལ་ལྟ་བུ། ཉི་མ་དང་དཔོན་སློབ་ལ་ཞེས་ཁོང་གིས་ད་ལ་སྟག་ཕུ་རིན་པོ་ཆེ་སོགས་མང་ལ་གསུངས་གནང་། རྫོགས་ཆེན་པ་རྣམས་འབྲས་བུའི་ཡོན་ཏན་བརྗོད་པའི་ཚེ་སྐྱེ་བ་དང་རླུང་སེམས་ལ་དབང་བའི་དོན། སེམས་ཅན་གཞན་འཆི་ཁའི་ཚེ་དེ་ལ་རིག་པ་གཅིག་ཀ་དག་ཏུ་བཞག་ན་ཕ་རོལ་དེ། དེ་ནས་ལུས་བཟང་ངན་དང་ལམ་ལ་སྦྱངས་མ་སྦྱངས་དང་ལ་སྐྱེ་བ་མེད་པར་རང་དང་མཉམ། དེ་མ་ཐག་འཚང་རྒྱ་ཞེས་ཟེར་བ། ནར་མི་འོང་བའི་ཚིག་དེ་ངོ་བོའི་ངག་སྟོབས། ཞེས་ཡན་ལག་སྟོབས་ཀུན་ནི་ཆོས་ཀྱི་དབྱིངས་དག་སྒྲུབ་ལགས་ཏེ་ནང་གི་སྟོབས་དག་ན། ཤེས་པ་རྣམས་ནི་སྡུག་བསྔལ་བསྟེན་ཞེས་གསུངས་པ་ལྟར་སངས་རྒྱས་ཀྱི་ངོས་ནས་ཐུགས་རྗེ་ཉེ་རིང་མེད་པར་འཇུག་སེམས་ཅན་རང་རང་གི་རྒྱུད་ལྟ་བུས་མ་བསྒྲལ་བ། སངས་རྒྱས་ཀྱིས་ཀྱང་བྱ་ཐབས་མེད་པར་གསུངས་པ་ལྟར་ཡིན། སེམས་ཅན་རང་རང་གི་ལས་བསགས་མ་བསགས་ལ་ལྟོས་པ་མེད་ན། ཕྱོགས་བཅུའི་རྒྱལ་བ་ཀུན་གྱིས་སེམས་ཅན་ད་ལྟའི་བར་དུ་འཁོར་བར་བསྐྱུར་ནས་འཇོག་པའི་གནས་མེད། ད་རྒྱ་གར་གྲུབ་ཆེན་སྤྱོད་པའི་ཚལ་དུ་ཕྱིན་པ་རྣམས་རང་རང་གི་མཛད་པ་སྣ་ཚོགས་སྟོན། སློབ་མ་ལྟ་བུའི་རྒྱུད་སྨིན་མ་སྨིན་ཐམས་ཅད་ལ་ཁྱད་མེད་དོ། ཕྱག་རྒྱ་བསྟོད་པ་སོགས་སྲོལ་མེད། བོད་འདིར་བླ་མ་འཁྲུལ་ཞིག་ཏུ་གྲགས་པ་མང་ཞེས་གྲུབ་པའི་མཚན་མ་དང་དོན་འགྲུབ་དང་། ད་དགོངས་པར་འདུག་སྙམ་པའི་རྒྱུ་མཚན་ཅི་ཡང་མེད་བཞིན། རྒྱུད་དང་གྲུབ་ཆེན་གྱི་གསུང་དགོངས་པ་ཅན་རྣམས་ལ་ཁག་བཞག་སྟེ། རང་ཉིད་ཅི་དགར་སྤྱོད་པར་མ་ཟད་སློབ་མ་ལ་ཡང་རྒྱུད་ཚོད་རྟོགས་རྒྱུ་མེད་པར་གང་དྲན་བྱེད་དུ་བཅུག་སློབ་མ་ལྟ་བུའི་ཅོལ་ཆུང་རྣམས་ཀྱང་རང་བློ་རང་ལ་ལྐོག་ཏུ་མ་གྱུར་བའི་གནས་སྐབས་རང་ལ་དེ་འདྲའི་རྟོགས་པ་མེད་པ་ཤེས་ཀྱང་། ཆོས་ཀྱི་ཁ་ཕོ་འདི་ལྟ་བུའི་འཕྲུལ་དུ་སངས་རྒྱས་ཀྱི་གོ་འཕང་ཞིག་བློར་གནམ་འབབ་ཀྱི་ཚུལ་དུ་ཐོབ་རྒྱུ་ཡོད་པར་རེ་བ། འདོད་ཡོན་གྱི་ལྟ་བུ་ཡིན་ལྟ་བུ་ཞིག་གང་དྲན་ལག་ལེན་དུ་གཏོང་བ་ལ་བརྟེན་ནས་འདོད་པའི་དངོས་གྲུབ། ད་དེ་ནས་ལྟ་བུ་འཇའ་ལུས་སུ། ད་ལྟ་བུ་འོད་ལམ་གྱིས་འགྲོ་བའམ་བྱ་ནམ་མཁའ་ལ་འཕུར་བ། ད་ཆགས་ཐོགས་མེད་པར་སོང་། ད་འགྲོ་བའི་དོན་མཛད་རྒྱུ་ལྟ་བུ་མི་འོང་བའི་ཁར་མི་འདོད་པའི་སྡུག་བསྔལ་ཨ་ཕ་དགའ་ཕོར་སོང་སྟེ་ལྟ་བུ་བཟའ་ཉོག་གི་ལྟ་བུ་ལྟོགས་མ་ཤེས། མགོ་སེ་སེ་རེ་ཚོགས་སྒྲུབ་ཀྱི་ཨ་ཐང་ཆད་པ་མང་དུ་དང་བྱུང་ནའང་། ད་འདི་རྣམས་ལ་དག་མ་དག་གི་སྒྱུ་ལུས་དང་དག་པའི་སྒྱུ་ལུས་ལ། ད་སློབ་པ་དང་མི་སློབ་པའི་ཟུང་འཇུག་གི་ཡར་འགྲོ་གི་སྒྱུ་ལུས་གཉིས་སོགས་སོ་སོར་འབྱེད་རྒྱུའི་རེ་བ་མེད། གོང་འོག་ཐམས་ཅད་བསྲེས་པའི་ལྟ་བུ་དོད་པར་འོ་སྐོལ་སྒྲོལ་ཞེས་པ་འདི་བཤད་པ་ཡིན་འདུག་ནའང་། ད་དེའི་སྒྱུ་ལུས་སྒྲུབ་ཚུལ་གྱི་ཕྱོགས་ན་ཡང་མེད། དེར་མ་ཟད། སྒྱུ་ལུས་ཀྱི་རྣམ་གཞག་ཞེས་ཕྱིན་པ། རྗེ་བླ་མ་མ་བྱོན་བར་དུ་གྲུབ་མཐའ་གཞན་དག་ལ་ལོག་པར་བཤད་པ་མ་བྱུང་བས་སྟག་ལུས་འགྱོད་ཚངས་དུ་རིམ་གཉིས་མཐའ་དག་ཁྱད་པར་སྒྱུ་ལུས་ལ། སྔོན་མེད་ལེགས་བཤད་གཏེར་ཆེན་ཁྱོད་ལ་འདུད་ཞེས་བསྔགས་ཤིང་། དུས་འཁོར་སྤྱི་དོན་དུ་ཡང་རྗེའི་གསུང་གི་སྒྱུ་ལུས་ཀྱི་སྐོར་ལ་བསྔགས་བརྗོད་ཡང་ཡང་མཛད་པ་གཟུར་གནས་མཁས་པའི་རྟགས་ཡིན། དེ་བཞིན་དུ་གང་ཟག་དང་ཡང་ན་ཀྱང་སྒྱུ་ལུས་སུ་ཟླ་བ་རིའི་འདབ་མའི་ཁ། མཁས་རློམ་ཉི་ཟླའི་འོད་ཀྱིས་ཕྱེ་ན། ལེགས་གསུང་སྐྱེ་མེད་མཁའ་ཡི་ཟེགས་མས་ཀྱང་། མཐོར་ཚེ་འདབ་བརྒྱ་པ་དེ་རང་དབང་ཅི་ཞེས་གསུངས་པ། རང་བཞིན་བརྗོད་པ་ཁོ་ནར་ཡང་། ད་དེ་ནས་སྒྱུ་ལུས་དང་སྒྱུ་ལུས་སུ་ལྡང་བའི་མཚམས་ཀྱང་ཡབ་སྲས་ངེས་བཟུང་དུ་མི་སྲིད། ད་དེ་ནས་རྗེ་མགོ་དང་ལག་དམར་སོགས་ལུགས་ལྡོག་གི་ལྟུང་བ་གསུམ་པའི་མཐར། ད་གདམས་ངག་བཞེས་པའི་བཤད་ཚུལ་ཙམ་ངག་རིམ་དུ་འགོད་པར་འདོད་ན། རྗེ་རང་ཉིད་ཀྱི་བཤད་པ་ཡོངས་སུ་རྫོགས་པའི་དགོངས་པ་མཐར་ཐུག་གསལ་སྒྲོན་ལས་འབྱུང་བ་བཞིན་འོད་གསལ་ལས་ལྟ་བུ་ལོང་བ་དང་དུས་མཉམ་པར་སྒྱུ་མའི་སྐུ་འགྲུབ་པ་ནི་བདག་བྱིན་རླབས་ཀྱིས་རིམ་པར་ཆུ་ལས་ཉ་མྱུར་དུ་ལྡང་བ། སྤྱོད་བསྡུས་སུ་གཉིད་ལོག་པ་ལས་མྱུར་དུ་སད་པའི་དཔེ། འོད་གསལ་ལས་སྒྱུ་མའི་སྐུར་བཞེངས་པའི་དཔེ་གཉིས་དང་ཤིན་ཏུ་འདྲིས། གཞི་ལ་འཆི་བ་འོད་གསལ་འགགས་པ་དང་མཉམ་དུ་བར་དོ་འགྲུབ་པ་དང་རྣམ་པ་མཐུན། བཤད་ཚུལ་འདི་ཡང་སྔོན་མེད་པའི་ལེགས་བཤད་ཀྱི་སྐྱེས་ཆེན་པོ་ཡིན། དེ་ལྟར་ན་སྔ་རབས་པ་རྣམས་མདོ་ལུགས་དང་ཐུན་མོང་བ་བདེན་སྟོང་སྒྱུ་མ་དང་ལ་སྐབས་འདིའི་སྒྱུ་མའི་དོན་དུ་བྱེད། རྒྱུད་སྡེ་འོག་མ་གསུམ་དང་བསྐྱེད་རིམ་སོགས་ཀྱི་ཐུན་མོང་། ད་ལྷ་སྐུ་རྣམས་ལ་རུང་རྒྱུ་མེད་པ་ཙམ་ལ་སྒྱུ་མའི་དོན་དུ་བྱེད་པ། སྤྱི་དོན་གྱི་སྒྱུ་མའི་བཤད་ཚུལ་དེ་ཙམ་མ་གཏོགས་སྦས་དོན་གྱི་སྒྱུ་མ། རིམ་པ་གསུམ་པའི་སྒྱུ་མའི་སྐུ་དང་མཐར་ཐུག་གི་སྒྱུ་མ་ཟུང་འཇུག་གི་ཡ་གྱལ། སྒྱུ་མའི་སྐུ་རྣམས་སོ་སོའི་ངོ་བོ་རླུང་གི་ཉེར་ལེན་ལས་སྒྲུབ་ཚུལ། ལྟ་བུ་དག་མ་དག་གི་ཁྱད་པར་དང་འོད་གསལ་གྱི་སྦྱོང་ཚུལ། ལྡང་བའི་མཚམས་དང་དཔེ་12ཀྱིས་མཚོན་པའི་གནད་མི་འདྲ་ཇི་ལྟ་བུ་ཡོད་པ་རྣམས་ལེགས་པར་འཇོག་མ་ཤེས་པ་ན། རྗེ་བླ་མའི་བདག་བྱིན་རླབས་ཀྱི་རིམ་པ་དང་སྤྱོད་བསྡུས། དེ་ནས་ལེའུ་12་པ་15་པའི་སྡོམ་ཚིག་སོགས་ཀྱིས་མ་ནོར་ལ། དེ་ནས་རྩ་བཤད་ཀྱི་དགོངས་པ་ལེགས་པར་བཀྲལ་བ། དཔལ་ལྡན་གསང་བ་འདུས་པ་ཙམ་དུ་མ་ཟད། ཕ་རྒྱུད་མཐའ་དག་གི་ལྟ་བའི་ལམ་གྱི་སྲོག་རྩ་བཟུང་བ་ཡིན། རང་གི་སྒོ་ནས་ཕ་རྒྱུད་དུ་འཇུག་པའི་འགྲེལ་བཤད་ཐུན་མོང་མ་ཡིན་པ། དེ་ནས་སྒྱུ་མའི་སྐུ་འདི་ཉིད་ཡིན་པའི་ཆ། དེ་ཡང་རང་གི་ངོས་སྐལ་ལྟ་བུར་རྣམ་པར་བཞག་འཇོག་ལ་དབང་དུ་བྱས་པ་ཡིན་གྱི། མ་རྒྱུད་ལ་ཡང་འདི་ཉིད་གལ་མི་ཆེ་བ་མིན། སྔགས་བླ་མེད་ཀྱི་གདུལ་བྱ་མཐའ་དག་གི་དོན་དུ་གཉེར་བྱའི་གཙོ་བོ་ནི་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཡིན་ཞིང་། དེ་འགྲུབ་པ་ལ་གང་ཟུང་དུ་འཇུག་རྒྱུའི་ཡ་གཉིས་པོ་སོ་སོར་སྒྲུབ་དགོས། དུས་འཁོར་གྱི་སྐབས་འདིའི་སྟོད་སྟོང་གཟུགས་ཀྱི་ཆོ་གར་གསུངས་པ་རྒྱུད་སྡེ་གཞན་དང་མི་འདྲ། བཤད་སྲོལ་ཡིན་པ་མ་གཏོགས། བདེ་དགྱེས་སོགས་མ་རྒྱུད་གཞན་གྱི་ལམ་ཉམས་སུ་ལེན་པའི་སྒྱུ་ལུས་སྒྲུབ་ཚུལ་གྱི་གནད་འདུས་པ་དང་མཐུན་པར་མ་ཟད། དེ་དག་རང་རྐྱང་ལ་བརྟེན་ནས་སྒྱུ་མའི་སྐུ་སྒྲུབ་པའི་གདམས་པ་ཆ་ཚང་བ་རྟོགས་མི་ནུས། མེད་མི་རུང་དུ་ལྟ་བུ་གསང་བ་འདུས་པའི་ཁ་སྐོང་དགོས་པས། མ་རྒྱུད་ལ་ཡང་སྒྱུ་ལུས་སྒྲུབ་ལུགས་མེད་མི་རུང་དུ་ཤེས་དགོས་ཚུལ་འཁོར་ལོ་སྡོམ་པའི་གཞུང་ཐུན་གྱི་མཁའ་འགྲོ་རྒྱ་མཚོ་ལས། ལྷ་ཡི་རྣམ་པའི་རྣལ་འབྱོར་དུ། སྐད་ཅིག་མངོན་སུམ་བྱེད། ལུགས་མ་ལ་སོགས་རྣལ་འབྱོར་གྱི་རྣམས་ཞེས་པའི་དབྱིབས་སུ། སྟོང་ཉིད་རྣལ་འབྱོར་རང་བཞིན་གཟུགས། བདག་བྱིན་བརླབ་པའི་མཚན་ཉིད། བདག་བྱིན་བརླབ་བྲི་རྣལ་འབྱོར་བ། སྤང་ཁོག་ཙམ་དུ་གཞན་དུ་གཞན་ཞེས་བྱ། འདི་འདྲའི་མཚན་ཉིད་མཆོག་གྱུར་པ། སྐྱེ་བོ་ཞིག་རྣམས་ཀྱིས་ནི། དེ་ཕྱིར་སྒྱུ་འཕྲུལ་འདི་བསྒོམས་ན། བླ་ན་མེད་པའི་བྱང་ཆུབ་ཐོབ་ཅེས། སྒྱུ་མའི་སྐུ་སྒྲུབ་ཚུལ་མ་ཤེས་ན། སྤང་ཁོག་བཞིན་དུ་མྱོང་མེད་པ། ཤེས་ན་བྱང་ཆུབ་ཉིད་དུ་ཐོབ་པར་གསུངས། དེ་སྒྲུབ་པའི་ཚུལ་འཁོར་ལོ་སྡོམ་པའི་རྩ་རྒྱུད་ཆ་དུ་མའི་ལུགས་དོན་གྱི་ཚུལ་དུ་ཡོད་པ་ལས། དེ་ཉིད་སྒོས་སུ་འཆད་པའི་ན་ཚིག་ལོགས་སུ་བཀར་རྒྱུ་མེད། བྱ་རྒྱུད་མངོན་གྱུར་གྱི་ལེའུ་བཞི། རྟག་ཏུ་མྱོང་ལ་ནི། རྟག་ཏུ་མྱོང་ལ་ད་ནི། ཞེས་སོགས་ཀྱིས་སྒྱུ་ལུས་བསྟན་པར་གྲུབ། སྡོམ་འབྱུང་གི་ལེའུ་གསུམ་པར་ཀུན་རྫོབ་སྐྱེ་བ་འདོང་བ་ལས། དངོས་མེད་ཀྱང་མིན་ཁྱབ་མེད། ལྷན་སྐྱེས་ཆོས་རྣམས་ཐམས་ཅད་ཀྱི། ལྷན་སྐྱེས་དགའ་བའི་རང་བཞིན། རང་བྱིན་བརླབ་དང་རང་བྱུང་སྟེ། ཞེས་པའི་སྒྱུ་ལུས་བཤད་ཅིང་། ལེའུ་གཉིས་པར་སྐྱེ་ཤི་བར་དོ་གསུམ་གྱི་རྣམ་གཞག་གསལ་བར་གསུངས། དེ་དང་མཐུན་པར་བསྒོམ་པའི་བསྐྱེད་རིམ་ལེའུ་13་པ་ནས་རྒྱས་པར་གསུངས། ད་དེ་ནས་ལྟ་བའི་ཤུགས་ཀྱིས་འཆི་རིམ་དང་མཐུན་པར་བསྒོམ་པའི་འོད་གསལ་ལས་བར་དོ་དང་མཐུན་པའི་སྒྱུ་ལུས་འགྲུབ་ཚུལ་ཡང་གསུངས་པ་ཡིན། འོན་ཀྱང་བདེ་མཆོག་རང་གི་བྱ་རྒྱུད་ཁོ་ནས་གསལ་མི་ཐུབ། དེར་ལྟ་བའི་འདུས་པའི་ཁ་སྐོང་དགོས་པ་ལ། གསལ་སྒྲོན་འདིས་བདེ་སྟོང་དབྱེར་མེད་ཀྱི་ལམ་དང་སྒྱུ་མའི་སྐུ་གཉིས་ལ་ལས་ཕྱི་མ་ཤེས་རྟོགས་དཀའ་ལ། དེ་ཡང་ལུགས་མཆོག་ཏུ་གྱུར་པ་འདི་ནས་རྩད་བཅད་ནས་གཞན་ལ་འཁྱེར་ཤེས་དགོས་སོ་ཞེས་གསུངས། ཁ་སྐོང་ཚུལ་ཡང་རྒྱུད་ཉིད་ཀྱི་རྫོགས་རིམ། ད་དེ་ནས་དངོས་གྲུབ་སྙེ་མ་དང་ལུགས་དང་། ད་ལྟ་བའི་ལྟ་བའི་ཉིན་བྱེད་སོགས་སུ་ཇི་ལྟར་ཁ་སྐོང་ནས་གསུངས་པ་དེ་བཞིན་དུ་ཤེས་དགོས་པ་ཡིན། མ་རྒྱུད་ཀྱི་ནང་ན་ལྟ་བུའི་སྒྱུ་ལུས་ཀྱི་བཤད་པ་ཅུང་ཟད་ལྟ་བུའི་ཁ་གསལ་ཇེ་རྡོར་གྱི་སྐོར་ཡིན་ལ། ད་ལྟ་བུ་དེ་ལས་འབྱུང་བའི་ཚུལ་ནི་རྟོག་པ་ཕྱི་མའི་ལེའུ་གཉིས་པ། ཇི་ལྟར་སྒྱུ་མ་རྨི་ལམ་དང་། ཇི་ལྟར་བར་མའི་སྲིད་ཡིན་པ། རྟག་ཏུ་གོམས་པའི་སྦྱོར་བ་ཡིས། དཀྱིལ་འཁོར་ཉིད། དེ་བཞིན་རྡོ་རྗེའི་སྒྱུ་མ་མཁན་གྱིས་སྤྲུལ་པའི་སྐྱེས་བུ་ལམ། ཡན་ལག་དང་ཉིང་ལག་ཚང་ཞིང་ལྟ་བུ་རྨི་ལམ་བཞིན་དུ་རགས་པའི་ལུས་ལས་ལོགས་སུ་ཞིང་། ཐ་མལ་པའི་འཆི་བ་འོད་གསལ་ལས་བར་སྲིད་འགྲུབ་པ། ལམ་གྱི་འོད་གསལ་ལས་སྒྱུ་མའི་སྐུ་ལྟ་བུར་ལྡང་ཚུལ། སྡོམ་འཕྲེང་དང་དགོངས་པ་ལུང་སྟོན་ཇི་ལྟ་བ་ལ་གསུངས་ལ། དེའི་མཇུག་ཐོགས་སུ་ཕྱག་རྒྱ་ཆེན་པོའི་དབང་བསྐུར་བ་ཇི་ལྟར་ཞུས་པའི་དེ། དེའི་མདུན་ན་བྱིན་རླབས་ཡིན་ཞེས་ཕྱག་རྒྱ་ཆེན་པོ་ལྷན་སྐྱེས་ཀྱི་ཡེ་ཤེས་མཚོན་བྱེད། དབང་གསུམ་པའི་བདེ་ཆེན་ངོ་སྤྲད་པ་དེའི་རྒྱུན་གྱིས་འོད་གསལ་ལས་ལྡང་ཚུལ། སླར་ཡང་དེའི་རྒྱུན་ཡང་གོམས་པས་དག་པར་བྱས་ཏེ་བྱིན་གྱིས་རློབ་ཚུལ་འདུས་པ་ལྟར་གསུངས། རྩ་རྒྱུད་ཀྱི་གནད་འདི་དག་ཤིན་ཏུ་གསལ་བའི་བྱ་རྒྱུད་རྡོ་རྗེ་གུར་ལས་གསུངས། དེའི་ལེའུ་བཞི་པ་ལས། རང་ཡང་རང་བྱིན་བརླབས་པ་ཡིས། བྱིན་གྱིས་བརླབ་པར་བྱ་བ་ཡི། ཆོ་གའི་རིམ་པའི་རིམ་པ་ཡིས། དེ་ནས་མཚན་མ་མཚོན་པར་བྱ། དང་པོ་སྤྲིན་གྱི་རྣམ་པ། གཉིས་པ་དུ་བ་ལྟ་བུ། གསུམ་པ་སྲིན་བུ་མེ་ཁྱེར། དེ་ནས་བཞི་པ་མར་མེ་འབར་བ། ལྔ་པ་རྟག་ཏུ་དྲི་མེད་ནམ་མཁའ་ལྟ་བུ། ཐམས་ཅད་མཁྱེན་པའི་ལྟ་བའི་རྒྱུད་དེ། དངོས་གྲུབ་དངོས་འཇུག་གཉིས་པ་ཡིན། ཞེས་སྒྱུ་མའི་སྐུ་གང་ལས་འགྲུབ་པའི་འོད་གསལ་གྱི་ཡེ་ཤེས། དེའི་མཇུག་ཐོགས་སུ་ཕྱི་ནས་སྒྱུ་མའི་རྣམ་པ་གཏུམ་མོའི་རྣམ་པ་སྐད་ཅིག་གང་གསུམ་རྒྱུ་དང་མི་རྒྱུ་བ་མ་ལུས་ལུས་པ་མེད་པར། འཇིག་རྟེན་ཁམས་ནི་ཐམས་ཅད་དུ། ཇི་སྲིད་རྡོ་རྗེའི་ལུས་ཅན། ཡེ་ཤེས་ཕུང་པོ་ལོ་7་པ། འདི་ཡི་རྗེས་སུ་ཐམས་ཅད། ཞེས་འོད་གསལ་ནམ་མཁའ་ལྟ་བུ་སྟེ། སྒྱུ་མ་དང་རྨི་ལམ་ལྟར་ལྟ་བུ་རླུང་སེམས་ཙམ་གྱི་ལུས་སུ་སྐད་ཅིག་གིས་ལྡང་ཚུལ་མདོ་རུ་བསྟན། དེའི་རྗེས་ཕྱི་ལེའུ་14་པ། ད་རང་སེམས་ལོག་པའི་སྦྱོར་བ་རུ་ཞེས་སོགས་འཁོར་ལོ་སྐབས་བདུན་གྱི་འོད་གསལ་སྒྲུབ་ཚུལ། དེ་ནས་ཧེ་རུ་ཀ་ནི་བེམ་པོ་མིན་ལྟ་བུ་ཞེས་སོགས་འཁོར་ལོ་སྐབས་རྒྱུད་ལས་བཤད་པའི་རྩ་བཤད་གོང་བསྒྲིགས་ན་རྒྱུད་དོན་ལ་མི་ཆད་པའི་གཟེར་ཐེབས་པར་འགྱུར། འོན་ཀྱང་རྩ་བཤད་ཀྱི་དོན་འགྲེལ་ཚུལ་འདི་ལྟར། ད་བཤད་དགོས་པ་རྒྱ་འགྲེལ་རྣམས་སུ་མི་གསལ། འོད་ཀྱི་དྲུག་བཤད་སྔ་མ་རྣམས་ལ་ལྟ་སྲོལ་མ་བྱུང་། རྗེ་བླ་མའི་སྔོན་མེད་ལེགས་བཤད་ཀྱི་སྲོལ་ཕྱེ་བ་ལ་བརྟེན། མཁས་གྲུབ་སྨྲ་བའི་ཉི་མའི་བརྟག་གཉིས་རྣམ་བཤད་དུ་གསལ་བར་གསུངས་པ་ཡིན། ལམ་འདིའི་སྒྲུབ་པ་ལྷུར་ལེན་པའི་སྐྱེ་བོ་བློ་གྲོས་ཅན་རྣམས་ཀྱིས་ཚུལ་དེ་ཤེས་པར་བྱ་དགོས། དེ་ལྟར་ན་སྒྱུ་མའི་སྐུའི་རྣམ་གཞག་ལ་མ་རྟོགས་ལོག་རྟོག་གི་དྲི་མ་བསལ་ཏེ། ད་དེ་ནས་མདོ་མར་མཛད་པ་འདི་གསང་ཆེན་རྒྱུད་སྡེ་རབ་འབྱམས་ཀྱི་སྲོག་བཟུང་ཞིང་། ད་དེ་ནས་བཀའ་དང་གཞན་དོན་མཐའ་དག་གསུང་མཐའ་དག་ལ་ཟུང་འཇུག་ནོར་བུའི་དབང་དུ་བསྒྲུབ་པའི་འཇུག་ངོགས་ད་ཉེ་བར་མཚོན་པ་ཡིན། གཉིས་པ་མ་རྒྱུད་ཀྱི་ལམ་ཞིག་ནི་འོད་གསལ་གྱི་རྣམ་གཞག་ད་དེ་ནས་གསལ་བར་ལྟ་བའི་མཛད་ཚུལ། ཕྱི་ནང་ཕྱག་རྒྱའི་སྤྲོས་པ་ལས་གང་ལས་རྗེས་ཐོབ་དེ་ཉིད། ད་དེ་ནས་མ་མཐོང་རྣམས་ཀྱང་ཤེས། མ་རྒྱུད་རྣམས་ལ་ཕྱི་སེམས་དང་ལྟ་བུ་ཞེས། དེ་ཡང་ཀུན་གཞི་ལྕགས་སེམས་པ་ལས་ཤེས་རབ་ཕ་རོལ་ཕྱིན་པའི་ཐབས། འདི་ནི་རྣལ་འབྱོར་མི་བསྐྱོད་སྟོབས། ཕྱག་རྒྱ་ཆེན་པོ་རབ། གང་ཕྱིར་དེ་ཉིད་ལ་འཇུག་པ། རྣལ་འབྱོར་མ་ཡི་རྒྱུད་ཅེས་བྱ་ཞེས། ཕ་མའི་རྒྱུད་གཉིས་སུ་ཕྱེ་བའི་ནང་ནས་རྣལ་འབྱོར་མ་རྒྱུད་དུ་འཇོག་བྱེད། ཐུགས་ཆོས་སྐུ་འགྲུབ་པའི་རྒྱུའི་གཙོ་བོ་བདེ་སྟོང་གི་ཡེ་ཤེས་ཉིད། དེ་སྒྲུབ་པའི་ཚུལ་ཡེ་ཤེས་རྡོ་རྗེ་ཀུན་འདུས་ཏེ། རྡོ་རྗེ་དང་པདྨ་ཡང་དག་པར་སྦྱོར་བ་ནི་སེམས་དང་སེམས་ལས་བྱུང་བ་དག་གི་ཐབས་སུ་སྦྱར། སེམས་དང་སེམས་ལས་བྱུང་མཉམ་པར་སྦྱོར་བ་ནི་སྦྱོར་ཆེན་ཏིང་ངེ་འཛིན་གྱི་ཐབས་སུ་སྦྱར། ཞེས་དང་རིག་མ་ལས་སྒྱུ་མ་དག་ནི་ཐམས་ཅད་ལས་མི་ཁྱད་པར། ཞེས་གསུངས་པ་ལྟར་ལུས་དང་ཡེ་ཤེས་ཀྱི་ཕྱག་རྒྱ་སོགས་ལ་བརྟེན་ནས་སྒྲུབ་དགོས། བདེ་བ་དེ་དང་སྟོང་ཉིད་ཀྱི་ལྟ་བ་སྦྱོར་རྒྱུ་མེད་ན། བདེ་སྟོང་དབྱེར་མི་ཕྱེད་པའི་ཡེ་ཤེས་ཞེས་གཏམ་ཁ་ཕོ་ཆེ་མེད། བདེ་ཆེན་དེ་ཉོན་མོངས་པའི་གཉེན་པོ་མཐར་ཐུག་ཏུ་འགྲོ་བྱེད་ཀྱི་གནད་མ་ཤེས་པ་ཡིན་པས་འཁོར་རྩ་གཅོད་བྱེད་དུ་མི་འགྱུར་བར་མ་ཟད། སྲིད་པར་འཆིང་བྱེད་ཀྱི་ལ་དེ་ནས་ཆགས་པ་རང་དགར་འགྱུར་ཉེན་ཆེ་བའི་ཕྱིར་ས་ར་ཧའི་དོ་ཧ། ཁྱིམ་དང་ཁྱིམ་ན་དེ་ཡི་གཏན་མལ་ཡང་། བདེ་ཆེན་ལས་ནི་ཡོངས་སུ་ཤེས་པ་མེད་ཞེས། སྙིང་རྗེ་དང་བྲལ་སྟོང་པ་ཉིད་ཤེས། དེ་ནི་ལམ་མཆོག་ཡིན་པ་མ་ཡིན། འོན་ཏེ་སྙིང་རྗེ་ལྟ་བུ་འབའ་ཞིག་དགོས་ན། འཁོར་བ་འདི་ནས་ཐར་པ་ཐོབ་མི་འགྱུར་ཞེས་གསུངས་པའི་ཕྱིར། དེ་ལྟ་ན་ཁ་བའི་ལྗོངས་འདིར་མ་རྒྱུད་ཀྱི་ལམ་ལ་དགའ་བ་ལྷར་བྱེད་པ་སྔོན་དང་ཕྱིས་སུ་བྱུང་བ་མང་ཉུང་ཞིག་ཞེས་ཕྱག་རྒྱ་པདྨ་ཅན་ལ་སོགས་པ་བཞིའི་རྟགས་ལྟར་རིགས་ཀྱི་དབྱེ་བའི་རྩ་གསལ་བར་བྱེད་དུ། བར་དོ་དྲན་སེམས་སོགས་ཀྱིས་མ་ནི་ཁོ་ན་འཚོ་ཞིང་ལག་ལེན་སྦྱོང་བ་དང་། ཐབས་ལམ་འདིར་གྲགས་པའི་སྐོར་དང་། ནང་ལུས་ཀྱི་རྩ་འཁོར་ལ་གནད་དུ་བསྣུན་པ་གཙོ་བོར་བྱས་ཏེ་དམིགས་པ་དང་། དེ་ནས་དང་སྒོམ་པ་སོགས་རིམ་པ་ཅན་གྱི་རྣལ་འབྱོར་དང་། མེ་དམིགས་ཅི་རིགས་ཀྱི་གཏུམ་མོ་སྤར་ཞིང་དེ་ལས་སྐྱོ་ཧང་ཡེ་ཞིང་འབར་འཛག་གི་རིམ་པས་དགའ་བཞི་འདྲེན་པ་དང་། ཕལ་མོ་ཆེ་གཏུམ་མོ་སྤར། ཧལ་བ་ལྟ་བུ་སྤར་བས་ཀྱང་ལུས་དྲོད་སྐྱེ་ཞིང་། དེའི་ལྟ་བུ་དགུན་རས་རྐྱང་ལྟ་བུ་ཐུབ་པ་ཙམ། རྫོགས་རིམ་མཐོན་པོར་འཁྲིལ་བ་ཕྱག་རྒྱ་བར་གྲགས་པའི་སྐོར་སོགས་མང་དུ་བྱུང་། དེ་དག་གིས་རྩ་རླུང་ལ་གནད་དུ་བསྣུན་ལུགས་དང་། བདེ་ཆེན་འདྲེན་ཚུལ་སོགས་ཀྱང་རྒྱུད་སྡེའི་དགོངས་པ་ཇི་ལྟ་བུར་སོང་བ་མྱོང་སྟེ། རིག་མ་གསལ་སྒྲོན་ལས་བྱང་སེམས་བབས་པ་བར་མ་སླེབས་པའི་གོང་གི་ལྟ་བུ་གནས་ན། བཙན་ཐབས་ཀྱིས་ལྡོག་པ་དང་སྟོབས་ཀྱིས་སླེབས་ན་དེ་མ་ཐག་ལྡོག་པའི་འདྲེན་མོ་དང་བཙན་ཐབས་སུ་ལྡོག་པ་སྟེ། ད་ལུས་ལ་མ་འགྲིམས་ན་ནད་སྐྱེད་པར་མཐོང་ནས། ད་དེ་ནས་ད་ཡིན་འདྲེན་པའི་ཚུལ་སྔ་མ་ཞིབ་མོ་ཀྱང་རླུང་འདི་ལྟར་ཐིམ་ནས། ད་དེ་ནི། ད་བྱང་སེམས་ཞི་བ་དང་། དེ་ལྟར་མིན་པའི་ཞི་བའི་ཁྱད་པར་ཤེས། དེ་ལ་བྱང་སེམས་སྦྱོང་དཀའ་སླ་དང་། དེ་བཙན་ཐབས་སུ་ལྡོག་དགོས་མི་དགོས། ལྡོག་པ་ལས་ལ་མ་བསྐྲུན། ནད་དུ་འགྱུར་མི་འགྱུར་གྱི་ཁྱད་པར་ཤེས་པའི་རྣམ་གཞག་མི་སྣང་ངོ་ཞེས། ཕྱག་རྒྱ་བཞིའི་ཁྱད་པར་སོགས་ཀྱང་ཇི་བཞིན་མ་ཤེས། མཁས་གྲུབ་རྗེའི་ཡིག་ཆུང་21་དུ་གསུངས་པ་ལྟར། དེས་ན་བདེ་སྟོང་དབྱེར་མེད་ཀྱིས་བསྡུས་པའི་ཆ་སྒྲུབ་ཚུལ་ཡང་ཇི་ལྟ་བ་རྗེ་བླ་མའི་བཀའ་དྲིན་གྱིས་ཤེས། ཁྱད་པར་དུ་བདེ་བ་དེ་ལ་རྒྱས་འདེབས་བྱེད་དང་། གང་ལ་མཉམ་པར་འཇོག་པའི་ཡིད་ཀྱིས་སྟོང་པ་ཉིད་རྟག་ཆད་ལྟ་བུར་གོ་བའི་མཐའ་ཡིན། ད་ཇི་ལྟ་བ་ཉིད་རྗེ་བླ་མ་ཉག་གཅིག་གིས་གསལ་བར་མཛད་པ་ཡིན། དེ་ལྟ་བུའི་ཟབ་མོའི་ལྟ་བ་དང་སྦྱོར་རྒྱུ་མེད་པར་ལྷའི་རྣལ་འབྱོར་དང་རྩ་རླུང་གསུང་ངག་གི་ཉམས་ལེན་ཟབ་མོ། ད་ཅི་འདྲ་ཞིག་འབད་པས་ཉམས་སུ་བླངས། གཟུགས་བརྙན་ཙམ་ལས་མ་འོངས་པས་ཏེ། རྗེ་བླ་མའི་འཇིག་རྟེན་རེ་མདའ་བའི་ལམ། མཚན་ཉིད་ཀྱིས་དག་པའི་གནད་གསུམ་གོང་དུ་བསྟན་པ་རྣམས་ཀྱང་ཤེས། སྔགས་ཀྱི་ཐབས་ལམ་གྱི་གདམས་ངག་ཀྱང་ཡོད་པ། ཀླུ་སྒྲུབ་དང་ཟླ་གྲགས་འདྲ་བ་སྟེ། མཚན་ཉིད་དག་པ་རྐྱང་བའི་ལྟ་བའི་གདུལ་བྱ་ལས་ཉེ་བ་དང་ཆེས་ཁྱད་པར་དུ་འཕགས་པ་ཡིན་གྱི། མཚན་ཉིད་ཀྱི་ལམ་གྱི་གནད་མེད་པའི་སྔགས་ཀྱི་ཐུན་མོང་མ་ཡིན་པའི་གདུལ་བྱ་སྟེ། མཚན་ཉིད་ཀྱི་གདུལ་བྱ་ལས་དམན་ལྟ་བུ་ཞིག་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་མེད་པར། ད་དེ་ནས་སྔགས་ཀྱི་ཉམས་ལེན་ལྟ་བུ་བསྐྱངས་ཀྱང་ས་ཆོད་ཤིན་ཏུ་ལྟ་བུ་ཆུང་བར་སོང་། དེ་བཞིན་དུ་གསང་ཕུ་བ་ཆེན་པོ་དཀོན་མཆོག་ཚུལ་ཁྲིམས་ལ། ད་རྩ་བའི་བསླབ་བྱ་ལས་སྟོང་ཉིད་ཀྱི་ལྟ་བ་ནི་སྔགས་དང་ཕ་རོལ་ཏུ་ཕྱིན་ཕྱོགས་གཉིས་འདྲ་བར་གསུངས་ཤིང་ཞེས། དེའི་གོ་བ་ཚོལ་ལུགས་ལ་ཕ་རོལ་ཏུ་ཕྱིན་པ་ལས་ལྷག་པ་ཅི་ཡང་མེད་ཀྱང་